ད་ཕྱག་ན་ཆོས་དང་ཆོས་བྱས་ནས་འབྲི་སྟངས་གཅིག་ཡོད་རེད་བ། ཕྱག་ན་ཆོས་དང་ཆོས་བྱས་ནས་འབྲི་སྟངས་དེ་ག་རེ་ཟེར་གྱི་ཡོད་ཟེར་ན། ང་ཚོས་བང་བ་བྱས་མཆོད་པ་རེད་ཟེར་ཅེས། དཔེར་ན་བཙས་མ་མཆོད་སོང་ངས། ཤིང་འདི་མཆོད་སོང་ངས་ཟེར་དེ་འོ་དེ་དེ་རེད། བ་ཐུབ་པ་དེ་ལ་མཆོད་པ་ཟེར་གྱི་རེད་བ། ཤིང་མཆོད་སོང་། བཅད་ཐུབ་སོང་ཟེར་དེ་ལ་ཡ། འདས་ཚིག་བྱས་དུས་འདུག་བ། བཅད་ཟེར་ལབ་ན་ད་ལྟ་བའི་ཚིག་རེད་བ། གཅོད་ཟེར་ལབ་ན་མ་འོངས་པའི་ཚིག་ཆགས་བསྡད་ཀྱི་རེད། བཅད་ཟེར་དུས་ད་ད་ལྟ་བ་རེད། ད་མཆོད་ཟེར་དུས་ད་འདས་ཚིག་རེད། ད་འདས་པའི་ཚིག་ཆགས་ནས། ང་ཚོ་སུམ་རྟགས་ནང་ལ་ཡང་དུས་གསུམ་གྱི་ཚིག་རེ་གཅིག་བཤད་བསྡད་ཡག་ཅིག་ཡོད་རེད་བ། དེ་བཞིན་ད་ཤིང་འདི་ཕར་བ་བྱས་མཆོད་སོང་ངས་ཟེར་སྐད་ཆ་དེ་རེད་ད། ད་ང་ཚོ་མཆོད་མཆོད་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན། དཔེ་ཆ་ནང་ནས་མར་བཤད་ཤོད་དེ་དང་བླ་མའི་མཛད་དེབ་ནང་ནས་མར་ཉན་ཤོད་དང་ཨ་མཆོག་ནང་ལ་མར་ཡག་པོ་ཞིག་ཉན་བཤད། ཨ་ནི་སོ་སོའི་སེམས་ནང་ལ་ཡོད་དེ་འཇོག་གི། ཞེ་སྡང་དང་ཕྲག་དོག་རེད་ཟེར་ན་འདི་རིགས་ཀྱི་བསམ་བློ་སྡུག་ཅག་དེ་གས་མར་བཅད་ཐུབ་པ་མཆོད་ཐུབ་པ། ད་ཕར་མཚམས་བཞག་ཐུབ་སྤང་ཐུབ་པ་ཅིག་ལ་ཡ། ཨ་ནི་ང་ཚོས་མཆོད་བྱས་རྗེས། འོ་ད་སྐད་ཆ་དེ་རེད་ད། དེ་བྱས་དུས་ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། མཆོད་ཟེར་དུས་ག་འདྲ་ཅིག་ལ་ཟེར་སོང་ཟེར་གྱི་འདུག་ན། ང་ཚོ་མཆོད་བྱས་ནས་གཙང་བཏང་དེ་མ་རེད། མཆོད་བྱས་ནས་གདོང་ལྟོགས་ནས་འོ་བྱས་ནས་འགྲོ་བསྡད་པ་དེ་རེད་པས་ཟེར་ནས། ད་དེ་མཆོད་རེད་ཟེར་གྱི་ཡོད་རེད་དེ། མཆོད་ཀྱི་གཙོ་བོར་བྱས་ནས་དེ་མ་རེད་ད། མཆོད་ཀྱི་གཙོ་བོ་ཟེར་ཡ་དེ། ང་ཚོའི་ཡི་བསམ་བློ་ནང་ལ་ཡི་སེམས་སེམས་བྱས་ནས་གཅིག་མི་འདུག་གས། ང་ཚོ་གང་ག་ལ་ཡ་སེམས་བྱས་ནས་གཅིག་ཡོད་རེད་པ། དཔེར་ན་ང་ཚོ་འདི་ཅོག་ཙེ་དང་འགྲིག་གི་མ་རེད། འདི་ཅོག་ཙེ་དེ་ཡིན་ན། ཁོ་རང་གཟུགས་པོ་གཅིག་པོ་རེད་མ་གཏོགས་ཅིག་ཁོ་ལ་སེམས་ཟེར་མཁན་ཡོད་མ་རེད། དཔེར་ན་ང་ཚོ་ཅོག་ཙེ་འདུག་སེ་མུག་ཚོགས་སུ་ལ་ཞུས་པ་ཡིན་ན། ཁོ་གཅིག་ན་གི་ཡིན་བསམ་བསམ་དེ་དང་ཨ་རུ་བསམ་བསམ་དེ་དང་། ཐོ་ནང་སུ་ལ་ག་གེ་གཅིག་ཡོད་མ་རེད་ལ། ཨ་ནི་མི་དེ་ང་སྡུག་ཅག་བྱེད་ཀྱི་བསམ་བསམ་གི་བསམ་ཚུལ་ཡོད་མ་རེད། ཡང་ང་ཚོས་ཅོག་ཙེ་ཕྱི་བདར་ཞིག་བརྒྱབ། ཅོག་ཙེ་ཕར་གཅིག་བདག་གཅེས་ཡག་པོ་ཞིག་བརྒྱབ་བྱས་བསྡད་པ་ཡིན་ན། ཡང་ཅོག་ཙེ་ང་ཡག་པོ་བྱེད་བསམ་བསམ་གི་དེ་འདྲ་གི་བསམ་ཚུལ་ཡོད་མ་རེད། ད་ང་ད་མདོ་འདི་ནས་བཤད་སོང་ན། ཅོག་ཙེ་འདི་ལ་ཡང་ཤེས་པའི་སུ་ནས་ག་གེ་ཅིག་མེད་དུས། ང་འདི་འདྲས་བཤད་ཞིག་ཕི་འདྲས་བྱེད་བསམ་བསམ་གི་བསམ་ཚུལ་ག་གེ་ཅིག་མེད་དུས། ཅོག་ཙེ་ལ་ཡང་སེམས་མེད་པའི་གནས་ཚུལ་གྱི་སྟེང་ནས་ང་ཚོས་འདུག་བཤད་ཆོག་གི་རེད་བ། ད་ང་ཚོ་ལ་ཡང་ཕྱི་ལོགས་ཀྱི་གཟུགས་པོ་རྐང་པ་ལག་པ་ལ་སོགས་པ་དེ་དེ་འདྲ་གཅིག་པོ་ཅིག་མ་ཡིན་པ་བྱས། ནང་ལོགས་ཀྱི་སེམས་རྣམ་ཤེས་ཟེར་ནས་གཅིག་མི་འདུག་གས། འོ་ང་འདི་དྲན་གི། ང་ཕ་གི་དྲན་གི། ང་འཁྱག་གི། ང་ཙིག་གི། ང་སྐྱིད་པོ་འདུག་ང་སྐྱིད་པོ་མི་འདུག་ཟེར་ཡག་གི། ནང་ལོགས་ཡི་གེ་སེམས་སེམས་ཟེར་ཡག་ཅིག་ང་ཚོ་གི་ཅིག་གི་ནང་ལོགས་ཡི་གེ་གཅིག་ཡོང་བསྡད་ཀྱི་འདུག་བ། ད་ང་ཚོ་དཀྲུག་མཁན་གང་ག་དེ་དཀྲུག་བསྡད་ཀྱི་ཡོད་རེད་ད། ཕྱི་ས་ནས་བཤད་སོང་ན། འཛམ་བུ་གླིང་མ་སྐྱིད་པ་བཟོ་མཁན། འཛམ་བུ་གླིང་ལ་ཡང་དམག་འཁྲུག་མུ་གེས་མཚོན་པའི་འཛམ་གླིང་ཞི་བདེ་གཏོར་བརླག་ཏུ་བཏང་སྡོད་མཁན་གྱི་ཞི་བདེ་དེ་མ་སོང་ན་གཙོ་བོར་དེ་གཏེར་བུམ་གྱི་རྩིས་གཞི་དེ། ང་ཚོའི་གི་སེམས་ཀྱི་ནང་ལོགས་ཡི་གེ་ཡོད་དེ་འཇོག་གི་བསམ་བློ་གཏོང་ཕྱོགས་གཅིག་ཆགས་འགྲོ་གི་རེད། ཨ་ནི་ཆུང་ས་ནས་ཚུར་བཤད་སོང་ན་ལུང་པ་གཅིག་དེ་ནས་ཆུང་ས་ནས་ཚུར་བཤད་སོང་ན་ཁྱིམ་ཚང་གཅིག་དེ་ནས་ཆུང་ས་ནས་ཚུར་བཤད་སོང་ན་སོ་སོ་སྒེར། ད་མ་སྐྱིད་པ་བཟོ་མཁན་གྱི་རྒྱུ་རྐྱེན་ཨ་དེ་ཡན་དེ་དེ་ང་ཚོའི་ཡི་སེམས་ཀྱི་དུང་དུང་ཡི་གེ་སྦུག་སྦུག་ཡི་གེ་ཡོད་དེ་འཇོག་གི། ཨ་ནི་ང་ཚོ་བསམ་བློའི་ནང་ལོགས་ཡིན་ནི་གཅིག་དཀྲུག་བསྡད་ཀྱི་འདུག་ག་བསམ་བློའི་ནང་ལོགས་ཡི་གེ་འདོད་ཆགས་ཟེར་ནི་བྱས་ནས་གཅིག་དཀྲུག་མཁན་གཅིག་ཡོང་བསྡད་ཀྱི་འདུག་ག་ད་ནི་ཤིང་གི་ཞེ་སྡང་བྱས་ནས་ཁོང་ཁྲོ་བྱས་ནས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་ག་རེ་བཤད་བསྡད་ཀྱི་ཟེར་ན་ཁོང་ཁྲོ་བྱས་ནས་མིང་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཁོང་ཁྲོ་ཁོང་ཁྲོ་བྱས་ནས་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ད་དེ་ནས་ང་ཚོ་གཏི་མུག་བྱས་ནས་མི་ཤེས་པ་བྱས་རྗེས། མ་ཤེས་པ་ཁོ་དོན་དུ་མ་ཤེས་པ་ད་ག་རང་ཉེས་དམིགས་ཆགས་བསྡད་ཀྱི་ཡོད་རེད། མ་ཤེས་པ་ད་ག་རང་སྐྱོན་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ངས་ད་གིན་དེ་ནས་མར་བཤད་ཡོད་མེད་ཁ་ཐུག་ལ་ཡང་། ང་ཚོ་ཆོས་དེ་ག་འདྲ་ག་འདྲ་གི་ཐོག་ནས་བྱེད་ཀྱི་ཡོད་མེད་ཀྱི་ཐིག་ཚད་དེ་མ་སོང་ནས་གཅིག་ཕར་གཅིག་རྒྱབ་བྱས་འགྲོ་མཁན་ཡིན་ན། ད་ང་ཚོ་འདིར་བཞུགས་དུས་འཇོག་གི། དགེ་འདུན་པ་ཡིན་ནའི་འགྲིག་གི་འདུག་སྤོ་རྨོ་ཡིན་ནའི་འགྲིག་གི་འདུག་བུ་བུ་མོ་ཡིན་ནའི་འགྲིག་གི་འདུག་ཆོས་ཁོ་རའི་དཔེ་ཆ་ཁོ་རའི་ནང་ལ་ཡོད་པ་ནང་བཞིན་བཤད་ནས། ང་ཚོས་ཐིག་གཅིག་རྒྱབ་བྱས་གཅིག་འགྲོ་མཁན་ཞིག་ཡིན་པ་ཆ་མཚོན་པ་ཡིན་ན། ད་ང་ཚོ་ཐིག་དེ་རྩ་བ་ཉིད་ནས་ལོང་ཡག་ཁོ་རང་ཡོང་པ་རེད། ད་ང་ཚོས་ད་ལྟ་བར་དུ་ཆོས་ཞེ་པོ་བྱས་པའི་སྐད་ཆ་རེད། ད་ལྟ་བར་དུ་ང་ཚོས་དཔེ་ཞེ་པོ་ཅིག་གི་ཆོས་ནང་དཀར་པོ་ཅིག་དང་མི་དེ་ཆོས་ལ་བཙུན་པོ་ཞེ་པོ་ཅིག་ཡོད་དང་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེ་རེ་ཅིག་ཡོད་ད་བྱས་ནས། ང་ཚོས་ད་ལྟ་བར་དུ་བཤད་པའི་སྐད་ཆ་རེད་དེ། དངོས་གནས་ཀྱི་གཅིག་ཐིག་དེ་མ་སོང་ནས་གཅིག་རྒྱབ་བྱས་གཅིག་ཡོང་མཁན་ཡིན་ན། ད་ང་ཚོས་ཆོས་ག་གེ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ལ་པ་ལ་ཆེ་ཆེ་ཕྱིན་དུ་ཡོད་རེད། གཅིག་ཐིག་རྒྱབ་བྱས་དཔེ་ཆའི་ནང་གི་ནང་བཞིན་ཆེ་ཆེ་ཐིག་རྒྱབ་སྟེ། ཆོས་ཟེར་དེ་འདི་འདྲ་ཅིག་དགོས་ད་ཟེར་གི་དེ་ཚད་གཞི་དེ་ད། ང་ཚོས་ད་ལྟ་བྱས་དུས་ཡ་དང་བསམ་དུས་ཡ། ཆོས་ཡིན་ཟེར་དུས་ཡ་གཅིག་ཡོད་རེད་པ། དེ་གཉིས་གཉིས་ཕ་གི་ཚད་གཞི་ལོང་གི་འདུག་ལོང་གི་མི་འདུག་ལྟ་ག་འགྲོ་མཁན་ནི་ད་ང་ཚོ་ཚད་གཞི་རྩ་བ་ཉིད་ནས་ལོང་ཡ་མེད་པ་ཆགས་དུས་རེད། ཀླད་ཀོར་རང་ཆགས་དུས་སྟོང་པ་སྟོང་རྐྱང་རེད། འོ་དེ་མན་ངག་གཅིག་རང་ཡོད་དུས་ཀྱི་ག་འདྲ་ཆགས་འདུག་ཟེར་ན་མི་ཤེས་པ་ཟེར། སྐད་ཆ་དེ་རེད་ད། ང་ཚོ་ཆོས་ལ་མ་དགའ་བ་བྱས་རྗེས། ང་ཚོས་ཆོས་ངག་ཆོས་བྱས་ཤོད་དེ་གང་ཏག་ཏག་བྱས་རྗེས། ཆོས་དང་མ་མཐུན་པར་བྱེད་ད། ཆོས་དང་ཕར་རྒྱབ་འགལ་བྱས་ཤོད་དེ་མ་རེད། ང་ཚོ་ཆོས་ལ་དད་པ་མེད་པ་བྱས། ཆོས་ལ་ཡང་ངོ་རྒོལ་སོགས་བྱས། ཆོས་ལ་ལོག་ལྟ་སོགས་སྐྱེས་རྗེས། ང་ཚོས་ཆོས་བྱས་ཡོང་དུས་དོ། ཆེད་མངགས་ཁོ་ར་ཏག་ཏག་བྱས་རྗེས། ཆོས་དང་ཕར་འགལ་བར་བྱས་ཆོས་དང་ཕར་མ་མཐུན་པར་བྱས་རྗེས། དེ་འདྲ་བྱེད་ཀྱི་འདུག་ཡ་དེ་ང་ཚོ་དེ་འདྲ་མ་རེད། ད་ང་ཚོ་ཆོས་ལ་དགའ་སྣང་ཞེ་པོ་ཅིག་ཡོད་རེད་དེ། ཆོས་དེ་ཆོས་ནང་བཞིན་ཕྱིན་ནས་རྩ་བ་ཉིད་ནས་མ་ཡིན་ཡ། ང་ཚོས་བྱས་དུས་ཡོད་ཆོས་དེ་གའི་གང་དཔེ་ཆ་ནང་ནས་བཤད་པ་ནང་བཞིན་གྱི་ཆོས་དེ་མ་ཆགས་ཡ་དེ། ག་པར་ཐུག་བསྡད་ཡོད་རེད་ཟེར་ལབ་ཀྱི་འདུག་ན་ད་ང་ཚོ་མ་ཤེས་པ་དེ་ཐུག་བསྡད་ཡོད་རེད། ང་ཚོས་མ་ཤེས་ཙང་ཨ་ནི་ཆོས་ནང་བཞིན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ཆོས་ནང་བཞིན་རྩ་བ་ཉིད་ནས་བྱེད་མ་ཐུབ་ཡ་དེ་ག་རེ་ཟེར་ན་ཆོས་ནང་བཞིན་ཤེས་ཀྱི་ཡོད་མ་རེད། ཆོས་ནང་བཞིན་མ་ཤེས་ཡ་དེ་ག་རེ་ཟེར་ན། ང་ཚོས་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། བསམ་བློ་གཏོང་གི་ཡོད་མ་རེད། ད་ང་ཚོ་སློབ་སྦྱོང་བྱས་བསམ་བློ་བཏང་དེ་འདྲས་བྱེད་ཡག་གི་རྒྱུ་རྐྱེན་དེ་མ་སོང་ན་ནི་གཅིག་རང་ཡོད་དེ་འདོད་དེ། ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་དེ་ལབ་པ་ཡིན་ན། ད་ང་ཚོས་ཐོས་པ་བཙལ་དགོས་ཀྱི་ཡོད་རེད་ད། ཐོས་པ་བཙལ་ནས་ཆོས་ཧུར་ཐག་པ་དང་ཉན་དགོས་ཀྱི་ཡོད་རེད། ཐོས་པ་ཡག་པོ་ཞིག་བཙལ་བྱས་ཆོས་གཅིག་གཅིག་པོ་མ་ཡིན་པ་བྱས་ཡག་པོ་རྐྱང་པོ་བྱས་ནས་ཉན་ཡག་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་ག་རེ་རེད་ཟེར་ན་ལབ་ཡོང་དུས་དུ། ཆོས་ཟེར་དེ་ང་ཚོའི་འདི་དང་ཕྱི་མ་ཚེ་རབས་ཐམས་ཅད་ཀྱི་རྒྱུ་ནོར་གྱི་དོན་དག་ཨ་ནི་རང་མི་གཅིག་ཙམ་མ་ཡིན་པ། འགྲོ་བ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ང་ཚོ་ཆོས་སྐོར་གྱི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ཆོས་ཟེར་དེ་འདི་ཅིག་ལ་ཡང་ཐུག་བསྡད་ཀྱི་ཡོད་རེད། འདི་ཅིག་ལ་ཟེར་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ནམ་རྒྱུན་དཔེ་གཅིག་སོ་སོ་སྒེར་གྱི་དོན་དག་ཁྱེད་རང་ཚོ་གཅིག་དགོངས་པ་བཞེས། ང་ཚོ་རྒྱ་ཆུང་སོ་དང་འདྲ་ཞིག་སྡུག་བསྔལ་ཡིན་ན་ང་ཚོ་བསམ་བློ་གཏོང་དང་། སེམས་ཅན་ཐམས་ཅད་ཟེར་ཡོང་དུས་ད་དེ་ནང་ལ་མ་ཚུད་དུ་འགྱོ་ཅིག་རྩ་བ་ཉིད་ནས་མེད་པ། ང་ཚོ་འདིའི་ཡ་ཨེ་ཤེ་ཡ་ངོས་ལ་སྡོད་མཁན་གྱི་མི་གཅིག་མ་ཆ་བཞག་ནའི་འདྲ། ཡུ་རོབ་ངོས་ལ་ཕར་བསྡད་བཞིན་གྱི་མི་གཅིག་མ་ཆ་བཞག་ནའི་འདྲ། འཛམ་བུ་གླིང་གི་གླིང་ཆེན་ག་འདྲས་ཅིག་ལ་ཡང་འཚོ་སྡོད་བྱས་བསྡད་བཞིན་མི་གཅིག་མ་ཆ་བཞག་ན་ལས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་དེ་ནང་ཚུད་དུ་ཡོད་རེད་པ། སེམས་ཅན་ཟེར་དེ་ནང་ཚུད་དུ་ཡོད་རེད་པ། ཨ་ནི་ང་ཚོ་ས་ཁའི་འབུ་སྲིན་སྲོག་ཆགས་ཀྱིས་མཚོན་པའི་དུད་འགྲོའི་རིགས་མཐའ་དག་ལོག་གང་གི་དེ་ནང་དུ་ཚུད་བསྡད་ཀྱི་ཡོད་རེད། ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ནམ་རྒྱུན་ང་ཚོ་ཅིག་ཞོགས་པ་མར་ནམ་སྐྱ་སེར་ལ་མ་ཟེར་ནས་མཐོང་ནས་ཅིག་དགོང་དག་ཡར་ས་རུབ་ཏུ་དཔེ་ནང་ན་ལ་ཡར་ལོག་མ་ཐུབ་པའི་ཆེད་ང་ཚོ་ག་ཚད་དཀའ་ལས་རྒྱབ་ཤོག་ག་ཚད་བྱས་ཤོག་ཟེར་ནས་བསམ་བློ་ག་ཚད་བཏང་ག་བྱས་ནས་མ་བྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་རྩ་བ་ཉིད་ནས་མ་རེད་ད། སེམས་ཅན་ཐམས་ཅད་ཀྱི་དོན་དག་ཕར་བཞག་ན་ལུང་པའི་དོན་དག་ཡང་མ་རེད། དེ་ཁྱིམ་ཚང་ན་དེ་མི་ལྔ་དྲུག་ཅིག་ཡོད་རེད། མི་དྲུག་བདུན་ཅིག་ཡོད་རེད། མི་བདུན་བརྒྱད་ཅིག་ཡོད་རེད། འོ་དེའི་དོན་དག་རེད། ཕར་ཡག་པོ་བྱས་ཕར་ཐུག་སོང་ན་ཁྱེད་རང་བྱས་བཟའ་ཟླ་བྱས་སྤུ་གུ་བྱས། ཡག་པོ་བྱས་བསམ་བློ་བཏང་སོང་ན་མི་གསུམ་གྱི་དོན་དག་རེད། ང་རང་བྱས། བཟའ་ཟླ་བྱས་སྤུ་གུ་བྱས། དེ་ནང་ལ་སེམས་ཅན་ཐམས་ཅད་ཀྱི་དོན་དག་དང་། ངའི་པ་ཕ་ཤ་ཉེ་གི་དོན་དག་དང་ཨ་མ་ཤ་ཉེ་གི་དོན་དག་དང་། སྤོ་བོའི་སྤོ་བོ་ཤ་ཉེ་དང་ཨ་མའི་ཨ་མ་ཤ་ཉེ་དང་། སེམས་ཅན་ཐམས་ཅད་དང་ང་ཚོ་བོད་རིགས་སྤྱི་ཡོངས་དང་། འགྲོ་བ་དྲུག་སེམས་ཅན་ཐམས་ཅད་ཟེར་ཨ་འདྲ་གི་སྐད་ཆ་ཡོད་མ་རེད་ད་དེ་ནང་ལ་ཡ། ད་ང་ག་ཚད་དཀའ་ལས་རྒྱག་གི་ཡོད། ང་ག་ཚད་བྲེལ་བ་རྒྱག་གི་ཡོད། ང་དཔེ་ཐང་ཆད་ཆད་བེད་དུ་རྒྱུག་གི་ཡོད་ཟེར་ལབ་པ་ཆ་བཞག་ན་ལས་དེའི་ཁྱིམ་ཚང་ནང་ལ་ཡང་མི་ལྔ་དྲུག་དྲུག་བདུན་ཅིག་ཡོད་རེད། འོ་དེ་དོན་དག་རེད། དེ་མ་གཏོགས་ག་གེ་ཅིག་མི་འདུག་ཨ། དོན་དག་རྒྱ་ཆེན་པོ་ག་ཚད་མོ་ག་ཚད་ཡོད་ཟེར་ལབ་པ་ཆ་བཞག་ན་ལས་དེ་མི་ལྔ་དྲུག་ཞིག་འདུག་དེའི་དོན་དག་རེད་ཤག་མ་གཏོགས་ཅིག་གི་གཞན་དག་ག་གེ་ཅིག་མི་འདུག་ཨ། ད་ང་ཚོ་ཆོས་ཟེར་དེ་མར་ཉན་ཡོད་པའི་ཁ་ཐུག་ལ་ཀུན་སློང་གི་བསམ་བློ་འཁྱེར་སྟངས་དེ་ག་འདྲ་ཞིག་ཐོག་ནས་འཁྱེར་དགོས་ཀྱི་རེད་ཟེར་ལབ་ཡོང་དུས་འདུག་ཆོས་དེ་དང་པོའི་ཕ་གིའི་ཅིག་ག་འདྲ་ཅིག་ལ་ཕར་བསམ་བློ་བཏང་ཐུབ་ཀྱི་འདུག་ཟེར་ན། བསམ་བློ་ཡར་རྒྱས་གཏོང་སྟངས་ཀྱི་ཐབས་ཤེས་ཅིག་ལ་ཡ་ཆོས་ཟེར་གྱི་ཡོད་པ། ཆོས་ཟེར་ཡ་དེ་སེམས་ཡར་རྒྱས་གཏོང་སྟངས། སེམས་བཅོས་བསྒྱུར་སྟངས། སེམས་བསྒྱུར་བཀོད་སྟངས། དེ་འདྲའི་གི་ལག་ཆ་ཅིག་ལ་ཡ་ཆོས་ཟེར་གྱི་རེད་ཟེར། ང་ཚོ་སྐད་ཆ་དེ་རེད་པ། ང་ཚོ་ཆོས་འདི་དཔལ་འབྱོར་བསགས་ཡག་གི་ཆེད་དུ་ང་ཚོ་ཆོས་བྱེད་ཀྱི་ཡོད་མ་རེད། བསམ་འདུག་ཡག་པོ་བསམ་སྟངས་ཅིག་དེ་ཉིད་ཡིན་ན། ང་ཚོ་བོད་པ་ཚོའི་ཁ་ནས་ཡང་ཁ་གདངས་ཚད་ལོ། ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡ་གཅིག་དང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ནས་ལབ་ནས་ལབ་ཁ་བྱེད་ཀྱི་རེད་དེ། ཡག་པོ་བྱས་ནས་བསམ་བློ་བཏང་པ་ཡིན་ན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་མ་རེད་ད། ང་རིན་པོ་ཆེ། ཁ་གདངས་ཚད་ལོ་བསམ་བློ་བཏང་ཚད་ལོ་གུ་ཅོ་རྒྱབ་ཚད་ལོ་གང་ག་ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་བསམ་སྟངས་བྱེད་རྒྱུ་རྐྱང་རྐྱང་མ་གཏོགས་རྩ་བ་ཉིད་ནས་ཡོང་གི་མི་འདུག་ག་ད་ང་ཚོ་ཆོས་ཀྱི་ཐོག་ནས་མར་བཤད་འདོད་དོ། ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་དང་། ངའི་ཕན་ཐོགས་ཀྱི་ཅིག་ང་ལ་དམིགས་བྱས་ངའི་ཆེད་དུ་ལས་ཁུར་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད་པས་ཟེར་ན་དེ་མ་རེད། དེ་ང་ཚོ་ད་ལྟའི་གནས་སྐབས་ལ་ཡང་དེ་འདྲ་སྦྱོང་ཐུབ་ཀྱི་མ་རེད། དེ་འདྲ་ཡོང་གི་མ་རེད། ད་ལྟའི་གནས་སྐབས་ལ་ཡང་ང་ཚོ་སོ་སོ་ལ་དམིགས་ནས་ལས་ཀ་བྱེད། སོ་སོའི་ཆེད་དུ་ལས་ཀ་བྱེད། ཨ་ནི་དུས་ཚོད་སྤོ་ཀྲུ་འདྲ་ཡག་པོ་འདྲ་བྱུང་སོང་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལས་ཀ་བྱེད་ཡག་སོ་ཅིག་ད་ལྟ་ང་ཚོ་འོ་དེ་འདྲའི་གི་སོ་ཆགས་ཐུབ་མ་རེད་པ། འགག་རྩར་ཐུག་ཡོང་དུས་དུ། ཨ་ནི་རང་གི་དེ་བྱས། ཨ་ནི་ཁ་ཉི་མས་དྲོས། ཟ་ཁང་ནང་ལ་ཁ་རྒྱགས་པོ་གཟུགས་པོ་ན་ཚ་མེད་པ་བསྡད་ཀྱི་འདུག་ད། ཨ་ནི་སེམས་ཅན་ཐམས་ཅད་སྐོར་ལ་བཤད་བཤད་དེ་རེ་བྱས། ཨ་ནི་འོ་ཐུག་ཟེར་བ་ད་ལྟ་ང་ཚོའི་ཆོས་དེ་དེ་འདྲའི་ཞིག་མ་གཏོགས་གཅིག་གི་དངོས་གནས་ཀྱི་སེམས་ཀྱི་གཏིང་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་བསམ་གྱི་བསམ་ཚུལ་ང་ཚོ་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་ཆོས་མར་ཉན་བསྡད་པའི་ཁ་ཐུག་གི་ཀུན་སློང་དེ་འདྲས་རྩ་བ་ཉིད་ནས་འཁྱེར་ཆོག་གི་ཡོད་མ་རེད་ད། དཔེར་ན་དེ་རིང་འདིའི་ཆོས་ཉན་ག་ཡོང་དུས། ཨ་ནི་ཕི་ནས་ཚོས་ལེ་སི་ནས་ཚོས་རྒན་ལགས་ཡོང་བྱས། ཨ་ནི་རྒན་ལགས་ལ་ཅིག་ང་འདི་ཕྱུག་པོ་ཆགས་ཡག་གི་ཐབས་ཤེས་ལ་ཡང་དཔེ་ཆ་ནང་ལ་ཐབས་ཤེས་འདྲ་གང་བསླབ་ཡག་ཡོད་ན་མེད་ན། སྐྱིད་དུ་ཡང་གནས་ཀ་རེ་ཙེ་རེ་ཙེ་སྒྲུག་ཡག་ཡོད་ན་མེད་ན་ག་འདྲ་ཡིན་ན། དེ་འདྲ་ཡོད་མ་རེད་ད། ཁྱེད་རང་ལྟོ་ལ་མ་རྒྱབ་མ་གཏོགས་ཅིག་གི་ཁྱེད་རང་འདིར་བསྡད་བྱས་ནས་རྐུབ་ན་རོགས་རེད་མ་གཏོགས་ཆོག་ཡོད་མ་རེད། ང་ཚོའི་ཆོས་ཟེར་ན་ངས་ད་གིན་ནས་ཞུས་ཚར་ཡིན་པ། བསམ་བློ་ཡར་རྒྱས་གཏོང་ཡག་གི་ཐབས་ཤེས་རེད་མ་གཏོགས་ཅིག་གི་ཕྱུག་པོ་བཟོ་ཡག་གི་ཐབས་ཤེས་མ་རེད་ད། ཡིན་ནའི་ཆོས་ཀྱིས་ཕྱུག་པོ་གནོད་ཀྱི་ཡོད་མ་རེད། ཆོས་ནང་ལ་ཕྱུག་པོ་བྱེད་མ་ཆོག་ཟེར་གྱི་ཡོད་མ་རེད། ཕྱུག་པོ་བྱེད་ཆོག་ཟེར་གྱི་ཡོད་རེད། ང་ཚོའི་ཆོས་ཀྱི་ནང་ལ་ཡང་ཕྱུག་པོ་བྱེད་ཆོག་ཟེར་ལབ་པ་ཙམ་དུ་མ་ཟད་པ། ཕྱུག་པོ་བྱེད་ཡག་གི་ཆེད་དུ་གཡང་སྒྲུབ་བྱེད་ཡག་འདྲ་ད། ནོར་ཡར་སྤེལ་ཡག་གི་ཐབས་ཤེས་འདྲ་མང་པོ་ཞེ་པོ་ཅིག་ང་ཚོའི་ཆོས་ཀྱི་ནང་ལ་ཡང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཆོས་ཉན་དུས་འོ་འདུག་སེ་ཉན་རྒྱུ་ཡོད་མ་རེད་ད། ཆོས་ཀྱི་ནང་ནས་བསམ་བློ་ཕྱུག་པོ་བཟོ་ཡག་ཡོད་རེད། བསམ་བློ་ཕྱུག་པོ་བཟོ་ཡག་གི་ཐབས་ཤེས་གཅིག་རང་ཡོད་དེ་ཡོད་དེ་ང་ཚོའི་ཆོས་དེ་རེད། དེའི་ནང་ནས་ཀྱང་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་སྤྱི་ཡོངས་སྒང་ལ་ཡང་ད་སྐད་གྲགས་ཡོད་དེ་ཡོད་ཀྱི་གཅིག་རིག་གཞུང་ཕྱུག་པོ། རིག་གཞུང་དཔེ་མི་སྲིད་ཀྱི་གཏིང་ཟབ་པོ། ལོ་རྒྱུས་ཡུན་རིང་བསྡད་དེ་ཡོད་ཀྱི་གཅིག་རིག་གཞུང་ཡག་ཤོས་ནང་གི་ཡག་ཤོས་དེ། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས། ད་དེ་རིང་ཁ་སང་འཛམ་བུ་གླིང་སྤྱི་ཡོངས་ལ་ཡང་ གོ་བརྫི་དང་བཅས་པ་གང་ག་ད་ཁས་ལེན་ཐུབ་ཡག་ཅིག་ད་ཁས་ལེན་བྱེད་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་སོང་ད་བསམ་བློ་ཕྱུག་པོ་ང་ཚོས་དེ་བཟོ་ཐུབ་ཀྱི་རེད། འོ་ད་འདུག་ཆོས་ཉན་ཆོག་གི་མ་རེད་ད་གཅིག་དེ་བྱས། ད་གཉིས་པ་དེ་ལ་ཡང་གཅིག་ཆོས་ཉན་ཡག་གི་བསམ་བློ་དེ་དཔེ་ཁྱད་མཚར་ཞེ་པོ་ཅིག་བཏང་བྱས། ངས་དེ་རིང་འདི་རྒན་ལགས་སྐུ་མདུན་ལ་ཡང་ཆོས་ཉན་ག་ཡོང་བྱས། རྒན་ལགས་ལ་ཡང་གཅིག་དམིགས་བསལ་གསར་པ་དེ་འདྲས་གཅིག་སྐྱོ་བྲོད་པ་དེ་འདྲས། གོས་ལོང་ལོང་འདྲས་དང་གད་མོ་ལོང་ཡག་སོང་འདྲས། དེ་འདྲས་ག་འདྲས་འདྲས་བཤད་ཡིན་ན་ལོ་རྒྱུས་སྙིང་རྗེ་མོ་དེ་འདྲས། ནམ་རྒྱུན་ང་ཚོ་ཇ་ཁང་ནང་དུ་གཅིག་ཁ་བརྡ་ལས་བྱས་བསྡད་དུས་དུ། གོ་མྱོང་མེད་མགྱོགས་སོང་འདྲས་ད། ང་ཚོ་ཤོ་རྒྱག་ས། མ་ཅང་རྒྱབ་ས། བག་རྒྱག་ས། དེ་འདྲས་ལ་ཡང་གོ་མྱོང་མེད་དུ་མགྱོགས་ཀྱི་སྐད་ཆ་སྙན་པོ་དེ་འདྲས། སྐྱོ་བྲོད་པ་དེ་འདྲས། ག་འདྲས་ག་འདྲས་བཤད་ཡིན་ན་རྒན་ལགས་འདི་ལ་ཡ། གསར་པ་དེ་འདྲས་གལ་ཡ་ཡོད་བསམ་སོང་། དེ་འདྲས་ཀྱི་བསམ་བློ་གཏོང་གི་དེ་ནི་ལས་ཆོག་ས་གལ་ཡོད་མ་རེད། ཆོས་ཟེར་ཡ་འདི། ཨ་མཆོག་གི་ནང་ལ་མར་ཅིག་གོ་ཚར་སོང་ན་ལག་ལེན་བསྟར་ནས་ཤེས་རྒྱུད་འདུལ་ཡག་གི་ཐབས་ཤེས་ཤིག་རེད་མ་གཏོགས་ཅིག་གི་ཆོས་ཟེར་ཡ་འདི། དགོད་བྲོའི་གཏམ་རེ་ཤོད་ཡ་མ་རེད། སྐད་ཆ་སྙན་པོ་ག་རེ་ཤོད་ཡ་ཡིན་ན་སྐྱོ་བྲོད་པོ་ག་རེ་ཤོད་ཡ་ཡིན་ན་གད་མོ་ལོང་ཡ་འདི་འདྲས་ག་རེ་ཤོད་ཡ་ཡིན་ན་བསམ་བསམ། དེ་འདྲས་ཀྱི་སྐད་ཆ་རྩ་བ་ཉིད་ནས་མ་རེད། ད་མར་ཨ་མཆོག་ནང་ལ་མར་གོ་ཚར་སོང་ན་དེ་ལག་ལེན་བསྟར་ཐུབ་ཀྱི་འདུག་མི་འདུག་བལྟས། ཨ་ནི་དེ་ནས་ལག་ལེན་བསྟར། ཨ་ནི་དེ་འདྲས་ཀྱི་དེ་འདྲས་ཀྱི་ཐོག་ནས་ཅིག་ང་ཚོ་ད་ལྟ་ཅིག་བསམ་བློ་ནང་ལ་ཡོད་དེ་འདྲས་ཀྱི་སྤྱོད་པ་ངན་པ་དེ་གའི་ཕར་མེད་པ་བཟོ་ཡ་ཐབས་ཤེས་དུག་འཐེན་རྒྱུ་རེད་མ་གཏོགས་གཞན་དག་ག་གེ་མི་འདུག་ག་འདུག་སེ་ང་ཚོ་ཀུན་སློང་བཙོག་པ་ཅིག་གི་ཐོག་ནས་ཉན་ཡག་སོང་ནས་ང་ཚོ་བྱེད་ཆོག་གི་མ་རེད་ད། ད་ཡང་རྒན་ལགས་ཀྱིས་ཅིག་ཁྲིད་ཆུང་ལོ་རྒྱུས་དེ་གའི་གང་ག་ད་ང་ཚོ་དཔེ་མི་སྲིད་ཀྱི་དཔེ་ཡག་པོ་ཞེ་པོ་ཅིག་རེད། དཔེ་གཙང་མ་རྟགས་ཆེན་པོ་ཡག་པོ་ཞེ་པོ་ཅིག་རེད། རྒན་ལྷ་ལུང་རིན་པོ་ཆེ་དང་རྒན་འབའ་རིན་པོ་ཆེ་སྐུ་མདུན་ནས། དགའ་ལྡན་གྱི་ཁྲི་པ་རྒན་འབའ་རིན་པོ་ཆེ་སྐུ་མདུན་ནས་ཞུས་ཞོག་གི་ཅིག་ད་ཁྲིད་ཆུང་ལུང་རྒྱུན་གཙང་མ་ཡིད་ཆེས་བྱེད་ཆོག་པ། ཏག་ཏག་ཕེབས་པ་རེད་ཅེས་དཔེ་མི་སྲིད་ཀྱི་སྤུས་དག་པོ་ཆགས་བསྡད་རེད། ང་དེ་རིང་ཞིག་ཐོབ་རོགས་བྱས་ན་ཨ་ནི་ངས་གཞུག་གུ་ཡང་མི་མང་པོ་དཀྱིལ་ལ་ཡ་ཁྲི་མཐོ་པོ་ཅིག་བརྒྱབ་རྗེས་གོ་ཆེན་གྱི་བདག་སྒོམ་ཅིག་སྒོམ་བྱས་ཨ་ནི་ངས་ཉམས་བྱེད་ཆོག་གི་རེད་བསམ་བསམ། དེ་འདྲས་ཀྱི་ཡང་བསམ་བློ་སོང་ནས་ཁྱེད་ཀྱིས་དེ་ནས་ཆོག་ས་གལ་ཡོད་མ་རེད། ཡང་ང་འདི་རྒན་ལགས་སྐུ་མདུན་ལ་ཆོས་ཤིག་ཐོས་རོགས་བྱས་ན་ཡག་པོ་ཞིག་ཡོང་ས་རེད། ང་ཆོས་མ་ཉན་པ་རྒྱུ་མཚན་དུ་ཕྱིན་ཡང་གཅིག་ངའི་འདིའི་རོགས་པ་ཆོས་གྲོགས་སོང་རེད་ད། མ་ཎི་ཚོགས་པའི་སོང་རེད་ཁ་ཤས་ཤིག་ཡོད། ཁོ་ཚོས་རྟག་པར་བཞིན་ཆོས་སྐོར་ཅིག་བཤད་འདུག་ད། ང་ཁ་ཁྱག་ཁྱག་ཁུར་རག་མི་འདུག་ད་ང་རྒན་ལགས་སྐུ་མདུན་ནས་ཏོག་ཙམ་གོ་ཐུབ་རོགས་བྱས་ན་ཨ་ནི་ངས་ཁོ་ཚོ་ག་ཚད་བཤད་མ་བྱས་ངས་ཕར་རྒྱག་ཚད་ཤོད་ཡ་རག་པ་བསམ་བསམ། མི་ལ་ཁ་བཏགས་ཡག་སོ་ཞིག་ད། འགྲན་བསྡུར་བྱེད་ཡག་སོ་ཞིག་ལ་བསམ་བློ་གཏང་གི་དེ་ནས་ཨ་ནི་ཆོག་ས་གལ་ཡོད་མ་རེད། དེ་ཀུན་སློང་བཙོག་པ་རེད། ཁྱེད་རྣམ་པས་དགོངས་པ་བཞེས་ཤོག་ཨ། ཆོས་ཟེར་ཡ་འདི། བསམ་བློ་ཡར་རྒྱས་གཏོང་ཡ་གཅིག་དང་བསམ་བློ་བསྒྱུར་བཅོས་གཏོང་ཡ་འོ་དེ་སྐད་ཆ་དེ་རེད་ད། ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལ་ཡང་བསམ་བློ་བསྒྱུར་བཅོས་གཏོང་ཡ་ཟེར་ལབ་དགོས་རྒྱུ་མཚན་ག་རེ། བསྒྱུར་བཅོས་གཏོང་ཡ་དེ་ལ་ཁག་གཉིས་འདུག་ཨ། ལུས་ཀྱི་སྤྱོད་པ་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཨ། ངག་གི་སྤྱོད་པ་ཁ་ཤོད་ཡ་དེ་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཨ། ཨ་ནི་ཁ་མང་དྲགས་ནས་ལས་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཨ། ལུས་ཀྱི་ཐོག་ནས་ཅིག་རྣམ་འགྱུར་བསྟན་སྟངས་ལ་འདི་འདྲའི་གི་ཐོག་ནས་འདྲ་མི་འདྲ་མང་པོ་ཞེ་པོ་ཞིག་གི་བསྟན་ནས་ལས་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། བསྒྱུར་བཅོས་གཏང་མང་པོ་ཞེ་དྲག་འདུག་ཨ། ལུས་ཀྱི་སྤྱོད་པ་བསྒྱུར་བཅོས་གཏང་དགོས་ཀྱི་ཡོད་རེད། ངག་གི་སྤྱོད་པ་བསྒྱུར་བཅོས་གཏང་དགོས་ཀྱི་བསྒྱུར་བཅོས་སྣ་མིན་སྣ་ཚོགས་མང་པོ་ཞེ་དྲག་གཏང་དགོས་ཀྱི་ཡོད་རེད། རེད་དེ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལ་ཡང་མཐའ་གཅིག་ཏུ་ཡིད་ཀྱི་སྤྱོད་པ་བསྒྱུར་བཅོས་གཏང་དགོས་རེད་ཞེས་ལབ་དགོས་ཡ་ག་རེ་ཡིན་ན་ཞེས་ནས་འདི་ལབ་པ་ཡིན་ན། ཨ་ལས་ཨང་དང་པོ་ང་ཚོའི་སེམས་ཀྱི་ནང་ལ་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོ་འདི་ནས་མར་རྒྱ་ཚ་ལ་མར་འགྲོ་མཁན་ཡིན་ན་ཡང་འདྲ། ཉིང་ཁྲི་ངོས་ལ་མར་འགྲོ་མཁན་ཡིན་པ་ཆ་མཚོན་པ་ཡིན་ན་ལས། ཨ་ལས་ཨང་དང་པོ་ང་འདི་ལ་འགྲོ་ཨ་ང་འདི་ལ་འགྲོ་ཨ་བསམ་བསམ་གྱི་སེམས་ཀྱི་ནང་ལ་དྲན་ཡོང་གི་འདུག་ཨ། སེམས་ཀྱི་ནང་ལ་དྲན་ཡོང་གི་འདུག་ཨ། ང་ཚོ་སྐུ་ཞབས་ཤིག་ཡིན་པ་ཆ་མཚོན་ན་ལས། ད་ལྟ་གྲྭ་ཆས་འདི་གོན་བྱས་སྒོ་མར་བསྡད་ཤོད་དེ། ད་དེ་ནས་མར་སྣང་རྫོང་ལ་མར་ཅིག་འཁྱམ་དགོས་མེད་འགྲོ་བསམ་ཞིག་ཡང་མིན་ན་དེ་ནས་མར་རྒྱ་ཚ་ངོས་ལ་མར་ཅིག་འཁྱམ་འགྲོ་དགོས་མེད་འགྲོ་བསམ་ཞིག་ཨ་ལས་ཨང་དང་པོ་སེམས་ནང་ལ་དྲན་ཡོང་གི་འདུག་གོ། ཨ་ནི་དེ་ནས་སེམས་ནང་ལ་དྲན་དུས་འདི་རིམ་པས་རིམ་པས་ཡར་ཤུགས་ཆེར་ཆེར་ཆེར་ཕྱིན་རྗེས། ཨ་ནི་ཁ་ནས་ཐོན་ཡག་སོང་འདྲ་ད། ཆུ་དུ་མ་སོང་ན་ནས་ལུས་བྱས། ཨ་ནི་ཁ་ནས་ཐོན་ཡག་སོང་འདྲ། ཨ་ནི་ག་ཚ་ག་ཚ་ནས། ཨ་ནི་ལུས་ཀྱི་རྣམ་འགྱུར་གྱི་ཐོག་ལས། འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཐོན་ཡག་སོང་འདྲ་བྱས་རྗེས། ཨ་ལས་ཨང་དང་པོ་དང་ཤོས་དེ་ང་ཚོ་ག་གི་ནང་དྲན་བསྡད་ཀྱི་ཡོད་ཟེར་ན། སེམས་ཀྱི་ནང་ལ་དྲན་བསྡད་ཀྱི་ཡོད་ད། དེ་སོང་ང་ཚོས་ཨང་དང་པོ་དེ་སེམས་ལ་བསྒྱུར་བཅོས་གཏང་དགོས་རེད་ཅེས་ལབ་དགོས་རྒྱུ་མཚན་དེ་རེད་ད། སེམས་ལ་བསྒྱུར་བཅོས་གཏང་དགོས་རེད་ཅེས་ལབ་དགོས་རྒྱུ་མཚན་དེ། ལུས་ངག་གཉིས་ཀྱི་རྒྱལ་པོ་སོགས་དེ། ལུས་དང་ངག་གཉིས་པོ་དེ་ཀུན་སློང་རྣམ་པ་སོགས་ནས་བྱས་རྗེས། ཡིན་ནའི་མར་ཕུ་དེ་མ་སོགས་ནས་བརྒྱབ་རྗེས་བསྐུལ་ཡོང་མཁན་དེ་སེམས་ཆགས་བསྡད་ཀྱི་ཡོད་རེད། ཨ་ལས་ང་ཚོས་མི་གཅིག་ལ་ཡང་མིང་ཆད་རེ་བཟོས་རྗེས་ཞབས་སྦྱོར་བཟོ་མཁན་ཡིན་པ་ཆ་མཚོན་པ་ཡིན་ནའི་ལས། ཨ་ལས་ཨང་དང་པོ་དེ་སེམས་ཀྱི་ནང་དེ་དྲན་གྱི་འདུག་ག་སེམས་ཀྱི་ནང་ལ་ཡང་ཁྱད་མཚར་པོ་ཅིག་དྲན་བྱས། ཨ་ཙི་མི་དེ་སྡུག་པོ་ལ་བསམ་ས་རེད། མིན་ན་ཡང་མི་དེ་ཡོང་གི་འདུག་ན། སེམས་ཀྱི་ནང་ལ་ཡང་ད་དེ་ཁྱད་མཚར་ཞིག་འདུག་བསམ་ས་རེད་ཅིག་དྲན། གདོང་རེ་གཅིག་སྣ་ཁུང་འཁྱེར་སྟངས་རེ་ཁ་དེ་འདྲ་གི་ཐོག་ལ་ཡང་། མི་དེ་ཁྱད་མཚར་ཞིག་འདུག་བསམ་ས་རེད་ཅིག་དྲན་བྱས། ཨ་ནི་གང་ལྟར་ཅིག་ནས་ཁ་ནས་མར་ཤོར་བྱས། ཨ་ནི་ཁྱེད་རང་ཅིག་ཅིག་དྲག་པོ་ཞིག་འདུག་ཟེར་ཟེར་ནས་ལབ་བྱས། ཨ་ནི་གང་ལྟར་གང་ལྟར་ནས་རླུང་ལངས་ཤོག་སོང་འདྲ། འདི་ཆགས་བསྡད་ཀྱི་འདུག་ག་ཨ་ལས་ཨང་དང་པོ་སེམས་ནང་ལ་དྲན་གྱི་ཡོད་རེད། དེ་སོང་ང་ཚོས་བསམ་བློ་བསྒྱུར་བཅོས་གཏོང་ཡག་གི་ཐབས་ཤེས་ཅིག་ལ་ཡང་ཆོས་ཟེར་གྱི་རེད་ད་ཟེར་ནས། ད་ང་ཚོས་ཟེར་བཞིན་ད། ད་ཨ་ལས་ངོས་འཛིན་དང་པོ་དེ་བོ་ཅིག་ཤོག་དེ་རིང་ཁྱེད་རྣམ་པ་ཨ་ལས་ང་ཚོས་འདི་ནས་མར་སློབ་ཚན་ད། ངོས་འཛིན་དང་པོ་དེ་བསམ་བློ་ཡར་རྒྱས་གཏོང་སྟངས། བསམ་བློ་བཟང་པོ་བཟོ་སྟངས་ཀྱི་ཐབས་ཤེས་ཐབས་ལམ། བསམ་བློ་བསྒྱུར་བཅོས་གཏོང་སྟངས་ཀྱི་ཐབས་ཤེས་ཅིག་ལ་ཡང་ཆོས་ཟེར་གྱི་རེད་ད་ཟེར་གོ་བ་འདི་བྱས། ད་ང་ཚོ་དྲི་བ་གཉིས་པ་ཟེར་ནས་ཡང་མི་འདུག་གོ་བ་གཉིས་པ་དེ་ག་རེ་ལབ་དུས་འདུག་ཨ། ད་ཨ་ནི་བསམ་བློ་བཟང་པོ་ཞིག་གཏོང་ཡག་གི་ཐབས་ཤེས་དང་བསམ་བློ་ཚུར་བསྒྱུར་བཅོས་གཏོང་ཡག་གི་ཐབས་ཤེས་དེ་ལ་ཡང་ཆོས་སེམས་ཀྱི་སློབ་གསོ། སེམས་ཀྱི་ཕ་གི་ཅིག་སློབ་སྟོན། དེ་རིང་ཁ་སང་ང་རང་ཚོའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་ཞིག་རེད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་འདི་ལ་ཡང་ཙན་དྲི་ཏའི་སྐད་ཀྱི་ཐོག་ནས་ཆ་མཚོན་ན་གུག་ཏམ་བུ་ཏི་ཟེར་ཡ་དེ་རེད། གུ་ཏ་མ་བུ་ཏི་ཟེར་ཡ་དེ་རེད་པ། གུག་ཏམ་བུ་ཏི། ད་གུག་ཏམ་བུ་ཏི་ཟེར་ཡ་དེ་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་ཡིན་ཡང་ང་རང་ཚོའི་སྟོན་པ་བཀའ་དྲིན་ཅན་ད་ལྟ་ཕ་གིའི་གཙུག་ལག་ཁང་ནང་ལ་ཡང་ཇོ་བོ་རིན་པོ་ཆེ་ཡིན་ཤེས་ནས་ང་ཚོ་སྐུ་འདྲ་བཞག་ཞིག་དེ་རིང་ཁ་སང་ཅིག་སྐུ་འཚོ་བཞུགས་ཀྱི་ཐོག་ནས་གསོན་པོ་བཞུགས་བསྡད་རྒྱུ་དེ་ཡོད་མ་རེད་དེ། ད་ཁོ་རང་གི་ཅིག་འདྲ་སྐུ་དེ་འདྲ་གང་ག་ང་ཚོས་མང་པོ་ལ་བཞེངས་ཤོར་བ། དེ་ང་ཚོ་བོད་རིགས་ཆོས་དད་ལས་འདིའི་འདྲ་སྐུ་ཡོད་རེད། ད་ང་ཚོའི་སྐད་གྲགས་ཆེ་ཤོས་ནང་གི་ཆེ་ཤོས་དེ་ཇོ་ཤཱཀ་རྣམ་གསུམ་ཟེར་ལབ་དུས་དུ། གཙུག་ལག་ཁང་གི་ཇོ་བོ་གི་སྐུ་དེ་གཅིག་བྱས། ད་ག་ནང་བཞིན་གྱི་ར་མོ་ཆེན་གྱི་ཇོ་བོ་གི་སྐུ་དེ་གཅིག་བྱས། ད་ག་ནང་བཞིན་གྱི་རྩེའི་ཇོ་བོ་སྐུ། ཨ་ནི་ཇོ་བོ་ཤཱཀྱ་མུ་ནེ་རྣམ་པ་གསུམ་ཞེས་ནས་ལབ་ཡོང་དུས་དུ། རྩེའི་ཇོ་བོ་དེ། ཨ་ནི་ཇོ་བོ་རིན་པོ་ཆེ་དགུང་ལོ་6་ཁ་ཐུག་གི་ལོ་ཚད་དེ་བྱས། དགུང་ལོ་6་ཁ་ཐུག་ལ་བཞེངས་ཤོས་གཅིག་བྱས། གཙུག་ལག་ཁང་གི་འདི་དགུང་ལོ་8་བྱས། ཨ་ནི་ར་མོ་ཆེན་གྱི་འདི་དགུང་ལོ་12་ཁ་ཐུག་ལ་ཡ་བཞེངས་ཤོས་ཡིན་བྱས་བྱས། ད་ང་ཚོ་ནམ་རྒྱུན་དུས་རྒྱུན་ཐུགས་བཞེད་བསྡད་ཀྱི་ཡོད་རེད། ད་ཇོ་བོ་རིན་པོ་ཆེ་ཟེར་རྩ་ཆེན་པོ་ཞེ་པོ་ཅིག་ང་ཚོའི་ད་སྟོན་པ། ང་ཚོའི་བླ་མ། ང་ཚོའི་ཆོས་ཀྱི་བདག་པོ། ང་ཚོའི་དགེ་རྒན་གྱི་བཟོ་འདྲ་རེད། དེ་རིང་ཁ་སང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་འཛམ་བུ་གླིང་སྤྱི་ཡོངས་ལ་ཡང་ཅིག་ད་འཛམ་གླིང་ཤར་ཕྱོགས་ཡིན་ན་ཡང་འདྲ། འཛམ་གླིང་ནུབ་ཕྱོགས་ཡིན་ན་ཡང་འདྲ། ཐམས་ཅད་ལོ་གང་གི་མགྲིན་གཅིག་ཏུ་བསྟོད་བསྔགས་དང་མ་སོང་ནས་ག་རེ་བཏང་གི་ཡོད་ཟེར་ལབ་དུས་ད། སློབ་སྟོན་པ་ཟེར་ནས་ཆོས་ཀྱི་སློབ་སྟོན། ཆོས་ཀྱི་སློབ་དཔོན་ཞེས་བྱས་མིང་འདི་བཏགས་ཀྱི་ཡོད་ད། སློབ་གསོ་ཡག་པོ་ཞེ་པོ་རྒྱག་ཐུབ་མཁན། མི་བཟང་པོ་ཆགས་ཡ། མི་ཡག་པོ་ཆགས་ཡ། མི་ཚུལ་ལྡན་ཆགས། མི་སྤྱོད་ལམ་ཀུན་སྤྱོད་ཀྱི་ཐོག་ནས་དཔེ་མི་སྲིད་སྤུས་དག་པོ་ཚུལ་བཟོ་ཐུབ་མཁན་དེ་འདྲས་ཅིག་ཆགས་ཐུབ་མཁན་གྱི་ཐོག་ནས་ཨ་ནི་སློབ་གསོ་རྒྱག་ཐུབ་མཁན་གྱི་སློབ་སྟོན་བྱེད་མཁན་གྱི་ད་བླ་མ་ཡག་པོ་ཅིག་རེད། དགེ་རྒན་ཡག་པོ་ཅིག་རེད་ཞེས་བྱས། ད་ང་ཚོས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་སློབ་སྟོན་པ་ཞེས་ནས་མིང་འདི་བཏགས་བསྡད་ཀྱི་ཡོད་རེད་པ། ནང་པའི་སློབ་དཔོན་ཆེན་པོ་ཞེས་ནས་ང་ཚོས་མིང་འདི་བཏགས་བསྡད་ཀྱི་ཡོད་རེད། ད་ང་ཚོས་མིང་འདི་དང་འབྲེལ་བ་བྱས་ང་ཚོས་བསམ་བློ་གཏོང་ཨ། དཔེར་ན་བསམ་བློ་ཡར་རྒྱས་གཏོང་ཡག་གི་ཐབས་ལམ་གཅིག་ལ་ཡང་ཆོས་ཟེར་གྱི་ཡོད་ན། ད་ངས་བསམ་བློ་ཡར་རྒྱས་གཏོང་ཡག་གི་ཐབས་ལམ་དེ་བྱེད་དགོས་ཡ་རྒྱུ་མཚན་ག་རེ། ང་ཚོས་སོ་སོ་སོ་ལ་དྲི་བ་ཞིག་བསྐུར་ད། ང་ཚོ་དེ་རིང་འདིར་བླ་མའི་སྐུ་མདུན་ལ་ཡ་བླ་མས་ཕི་ནས་དཔེ་དགའ་ལྡན་དགོན་པ་ནས་དཔེ་ཁྲིད་དེ་བཅས་པ་གང་ག་ཕར་བཞག་ལས་ན་དགེ་ཕྲུག་མང་པོ་ཞེ་པོ་ཅིག་རེད། དེ་གའི་གང་ག་དཔེ་ཁྲིད་ཕར་བཞག་བྱས། དེ་རིང་འདིར་མང་ཚོགས་ལ་ཡང་ཅིག་སྐད་ཆ་ཚིག་གཅིག་གཉིས་བཤད་ཐུབ་རོགས་བྱས་ན་བསམ་བསམ་བསམ་བཏང་བྱས། གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། དེ་རིང་འདིར་ཡོང་། ཁྱེད་རང་ཚོས་སོ་སོ་ལས་ཀ་ཡོད་རེད། འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཁེ་ཕན་དོན་དག་ཆེན་པོ་མང་པོ་ཡོད་དེ། དེ་གའི་གང་ག་ཕར་བློས་བཏང་བྱས། དེ་རིང་འདིར་བླ་མས་བཀའ་མོལ་ག་རེ་གསུང་འགྲོ་ཡིན་ན་བསམ་བྱས། སྐད་ཆ་ཅིག་ཉན་ག་ཡོང་དེ་བྱས་རེད། དེ་གའི་གང་ག་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཆོས་ཟེར་གནད་དོན་དེའི་ཆེད་དུ་ཡིན་པ། ཆོས་ཟེར་གནད་དོན་དེའི་ཆེད་དུ་རེད། ཕན་ཐོགས་ཡོད་པའི་སྐད་ཆ་ཅིག་ག་རེ་གསུང་འགྲོ་ཡིན་ན་བསམ་བསམ་ཚུལ་དེ་བྱས་བྱས། ཏོག་ལ་འདི་རྒྱབ་བྱས་ང་ཚོ་དེ་འཛུལ་དུ་ཡོད་རེད་པ། ད་ང་ཚོ་དགོངས་པ་ཡག་པོ་བཞེས་ཨ། བསམ་བློ་ཡར་རྒྱས་གཏོང་ཡག་གི་ཐབས་ཤེས་གཅིག་ལ་ཡང་ཆོས་ཟེར་གྱི་ཡོད་ན། ད་ང་ཚོ་ཆོས་བྱེད་དགོས་ཡ་རྒྱུ་མཚན་ག་རེ། ང་ཚོ་སོ་སོ་དྲི་བ་གཉིས་པ་གཅིག་དགོས་ད། ད་གིན་ང་ཚོ་དྲི་བ་དང་པོ་དེ་ག་འདྲ་ཅིག་ལ་ཆོས་ཟེར་གྱི་རེད་ཟེར་དྲི་བ་དེ་ཡིན་པ། ད་དྲི་བ་གཉིས་པ་འདི། ང་ཆོས་བྱེད་དགོས་རྒྱུ་མཚན་ག་རེ། དཔེར་ན་ང་ལུང་པའི་ནང་དུ་ཅིག་ཆག་སྒོ་རེ་ཅིག་ཕོག་བྱས། ལུང་པའི་ནང་ནས་ང་ཉེས་ཆད་རེ་ཅིག་བཏང་བྱས། ཨ་ནི་ང་ཆོས་ཤིག་བྱས་སོང་བ་རེད་པས། ཡང་ན་ང་ལུང་པའི་ནང་གི་མི་གང་གའི་དཀྱིལ་ནས་དཔེ་ཟ་རྒྱུ་འཐུང་རྒྱུ་བྱེད་མ་ཟིན་པར་ཆགས། གང་གའི་དཀྱིལ་ནས་ཨབ་སུར་ཅིག་མ་འདུས་པར་ཆགས་ཤིང་། གང་གའི་ཕ་གིར་ཅིག་ད་མཐོང་ཆུང་བྱེད་ས། སྨད་ར་བཏང་ས། གང་གའི་དཔེ་ཐུ་ལུད་རྒྱག་སའི་གཞིར་ཅིག་སླེབས་བྱས། ང་འུ་ཐུག་ནས་ཐབས་ཟད་ནས་ཆོས་ཅིག་བྱས་དེ་འདྲ་རེད་པས། ང་ཆོས་བྱེད་དགོས་རྒྱུ་མཚན་ག་རེ། ད་ང་ཚོའི་དྲི་བ་དེ་ཡིན་པ། དྲི་བ་གཉིས་པ་དེ། བསམ་བློ་ཡར་རྒྱས་གཏོང་ཡག་གི་ཐབས་ལམ་གཅིག་ལ་ཆོས་བྱེད་དགོས་ཀྱི་ཡོད་ན། ངས་བསམ་བློ་ཡར་རྒྱས་གཏོང་དགོས་རྒྱུ་མཚན་ག་རེ། ང་ད་ལྟ་ག་གི་ཐོག་ནས་འདང་གི་ཡོད་མ་རེད་ཟེར་ལབ་ཡོང་དུས་དུ། བསམ་བློའི་ཐོག་ནས་འདང་གི་ཡོད་མ་རེད། དེ་དངོས་གནས་རང་རེད་ད། དེ་རིང་ཁ་སང་ང་ཚོའི་ལུང་པ་གཅིག་པོ་མ་རེད་དེ། བོད་ཀྱི་ལུང་པ་དེ་གཅིག་པོ་མིན་པ་བྱས། འདི་བ་རིང་ཆོས་སྡེ་ཁ་ཐུག་གི་ལུང་པ་དེ་གཅིག་པོ་མིན་པ་བྱས། ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་ཡང་། དེ་རིང་ཁ་སང་མ་འདང་པ་དེ་ག་རེ་འདང་གི་ཡོད་མ་རེད། ང་ཚོ་དཔལ་འབྱོར་སྐྱོ་ཐག་རེ་ཆོད་བྱས་མ་འདང་པ་བྱས་བྱས། འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་སླེབས་དུས་ཡ། མུ་གེ་སླེབས་དུས་ཡ། ནད་ཡམས་འདྲ་མ་འདྲ་སླེབས་དུས་ཡ། མི་དེ་མིའི་བར་མཚམས་ལ་འཁྲུག་པ་སླེབས་དུས་ཡ། དེ་མ་རེད། འཛམ་བུ་གླིང་འདི་སྒང་ལ་ཡང་དཔལ་འབྱོར་ཡག་ཐག་ཆོད་ཡོད། དཔལ་འབྱོར་རྒྱས་ཐག་ཆོད་ཁོ་རེད། ཧ་ལམ་མང་དྲགས་དེ་ཡོད་ནི་མ་གཏོགས་ཅིག་གི་ཉུང་རྩ་བ་ཉིད་ནས་དྲགས་དེ་ཡོད་མ་རེད། རྒྱས་ཐག་ཆོད་རེད། སྤུས་དག་ཐག་ཆོད་རེད། ད་ཨ་ན་ག་རེ་འདང་གི་ཡོད་མ་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡང་ན་ཚ་ནས་ད་དུང་ཡིན་ན་ལས་འདུག་དམག་འཁྲུག་སུ་འདྲ་འདྲ་མ་འདྲ་ད་དུང་ཡིན་ན་ལས་འདུག་མི་དེ་མིའི་བར་མཚམས་ལ་འཆམ་མ་འཆམ་གི་གནས་ཚུལ་གྱི་སྟེང་ནས་རྒྱག་རེས་རྒྱབ་སྡོད་ཡག་སོ་དེ། ཆེ་ས་ཆ་མཚོན་སོང་ན། ང་ཚོ་གྲི་མེ་མདའ་ལ་ལག་པ་འཆང་ནས་གསོད་རེས་བཏང་དགོས་གནས་ཚུལ་འདྲ། ད་རུང་ཁ་སང་ནས་ལས་ལྷག་བསྡད་ཀྱི་འདུག་ཨ་ནི་གཅིག་རྐུ་མ་རྐུ་སྡོད་ཡག་སོ་དེ། བཟའ་ཚང་ཆང་ལ་མ་ཆང་སོ་ཕར་ཚུར་རྒྱག་རེས་རྒྱབ་སྡོད་ཡག་སོ་འདྲ་ད། ཕར་ཚུར་བྱེད་འབྲེལ་འགྲོ་སྡོད་ཡག་སོ་འདྲ་ད། ཨ་ནི་ད་ག་ནང་བཞིན་ང་ཚོ་ན་ཚ་འདྲ་མ་འདྲ། ད་མང་ཐག་ཆོད་ཁུར་ཡོང་དུས། ལྷག་པར་དུ་ན་ཚ། སྔ་མོ་སྤྱི་ཚོགས་རྙིང་པའི་སྒང་ལ་གོ་མྱོང་མེད་དུ་འགྱོ་གི་ན་ཚ་འདི་འདྲ། དེ་རིང་ཁ་སང་ཁྱད་མཚར་ཞེ་པོ་དེ་འདྲ་ད། དེ་འདྲ་ག་འདྲ་ཡིན་ན་བསམ་བསམ་ག་དེ་འདྲ་ན་ཚ་འདི་འདྲ། དེ་རིང་ཁ་སང་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། འདུག་བལྟས་ཡོང་དུས་དུ་གཅིག་དམག་འཁྲུག་རེད། མུ་གེ་རེད། ན་ཚ་རེད། དེ་འདྲ་གི་སྟེང་བལྟས་ཡོང་དུས་དུ། སྔ་མོ་ལས་མང་རུ་ཕྱིན་བསྡད་པའི་བཟོ་ཞིག་མ་གཏོགས་གཅིག་གི་ཉུང་རུ་རྩ་བ་ཉིད་ནས་མ་ཕྱིན་པ་འདྲ་ཆགས་བསྡད་ཀྱི་འདུག་ག་དེ་སོང་ད་འཛམ་བུ་གླིང་སྤྱི་ཡོངས་ལས་དེ་རིང་ཁ་སང་མ་འདང་པ་དེ་ག་རེ་འདང་གི་མི་འདུག་ག་ལབ་ཡོང་དུས་དུ། བསམ་བློ་ཡར་རྒྱས་གཏོང་ཡག་གི་ཐབས་ལམ་དེ་འདང་གི་ཡོད་མ་རེད། འཛམ་བུ་གླིང་ལ་མི་ཕྱུག་པོ་མང་པོ་ཞེ་དྲག་ཡོད་རེད་ད། ང་ཚོ་བོད་པའི་སྐད་ཆའི་ཐོག་ནས་བསམ་བློ་བཏང་སོང་ན་ཕྱུག་པོ་ཟེར་དེ་རེད། ཨིན་ཇིའི་ཚིག་གི་ཐོག་ནས་བསམ་བཏང་སོང་ན་བི་ལི་ནར་ཟེར་དེ་ད་མང་ཐག་ཆོད་ཁུར་ཡོད་རེད། དེ་རིང་གི་འཛམ་བུ་གླིང་ལ་རྒྱལ་ཁབ་འདྲ་མ་འདྲ་ལ་མི་ཕྱུག་པོ་མང་པོ་ཟླ་བ་རེ་རེར་ཁྲི་25་ལ་ནི་ཁྲི་27་ལ་ཡིན་འདྲ་ཡོད་རེད། ཟླ་བ་གཅིག་ལ་ཕྱུག་ཏུ་ཡོད་རེད། རེད་དེ་ན་ཚ་རེད། འཆམ་མ་འཆམ་རེད། དཀའ་ངལ་རེད། བསྡད་ཤིག་འདུག་བ། ཟར་མ་ཆད་པ་བསྡད་ཤིག་འདུག་བ། དེ་དངུལ་མེད་ཙང་བྱས་པ་རེད་ཟེར་ནི་མ་རེད་པ། ཁོའི་ཁྱིམ་ཚང་ནང་ལ་ཡང་གཅིག་སྒྲིག་ཆས་ཀྱི་གཅིག་གི་ཆག་མ་ཤུ་ཤང་གི་སོ་དང་དེ་འདྲས་ཀྱི་གདན་ཉལ་ཆས་ཀྱི་སོ་འདྲ་དང་། དེ་འདྲས་ཀྱི་སྒྲིག་ཆས་འདི་འདྲ་མ་འདྲ་མེད་ཙང་ཁོ་ན་རྒྱུ་ཚོར་རྒྱུ་བྱུང་སོང་མ་རེད་ཟེར་ནི་དེ་རེད་མི་འདུག་ག། ད་ག་རེ་འདང་གི་མི་འདུག་ག་ཟེར་ན་འདུག་ད། ད་སྐད་ཆ་དྲང་པོ་རེ་བཤད་སོང་ན། དེ་རིང་ཁ་སང་འཛམ་བུ་གླིང་སྤྱི་ཡོངས་ནས་དཔལ་འབྱོར་ཡང་ཡར་རྒྱས་ཞེ་པོ་འགྲོ་བསྡད་ཀྱི། ཧ་ལས་པའི་ཤུགས་ཆེན་པོ་འགྲོ་བསྡད་ཀྱི་རེད། དཔེར་ན་ང་ཚོ་དེའི་སྣང་རྫོང་ལྟ་བུ་ཅིག་ལ་ཆ་མཚོན་པ་ན་ལས་ཧ་ལས་པའི་ད་ལོ་རེ་ཟླ་རེ་མ་བསྡད་པ་དངོས་གནས་པའི་སྤུས་དར་དར་འགྲོ་བསྡད་ཀྱི་ཡོད་རེད། ལམ་ཁ་རེད། ཁང་པ་རེད། ག་ནས་བལྟས་ནས་ལས་ཧ་ལས་པའི་སྤུས་དར་དར་འགྲོ་བསྡད་ཀྱི་ཡོད་རེད། ད་དཔལ་འབྱོར་ཡང་ཡང་སྤུས་དར་དར་ཕྱིན་མང་མང་ཕྱིན་ཡར་ཡར་ཕྱིན་པ་དང་ཆབས་ཅིག་ལ་ཡང་མིའི་བསམ་བློ་དེ་མཉམ་དུ་ཡར་ཡར་འགྲོ་མ་ཐུབ་པ་ཆགས་བྱས། ཨ་ནི་དཔལ་འབྱོར་དེ་མཐོ་པོ་ཞེ་པོ་ཆགས། བསམ་བློ་དེ་དཔེ་མར་འོག་ལ་ལས་བྱས། འོ་དེ་གནས་ཚུལ་གྱི་རྐྱེན་བྱས་རྗེས་གོས་ལོག་ཡག་པོ་ཞེ་དྲག་གོན་བསྡད་ཡོད་རེད། ད་ཡག་པོ་ཞེ་དྲག་ཡོད་རེད། ལག་པར་འཁྱེར་བསྡད་ཡག་གི་ཅིག་ལག་ཐོག་ཁ་པར་དེ་ཚོ་གང་ག་ཕལ་ཆེར་ཅིག་ཨའི་ཕོན་འཁྱེར་བྱས། གང་ག་དཔེ་ཤུགས་ཆེན་པོ་ཅིག་བེད་སྤྱོད་གཏོང་གི་ཡོད་རེད། རེད་དེ། གོས་ལོག་དེ་རྨ་བྱའི་སོ་ཞིག་གོན། སྤྱོད་པ་དེ་ག་གི་སོ་ཆགས་སོང་། གདོན་འདྲེ་རང་སོ་འདྲེ་འདྲེ་རྐྱང་སོ་ཆགས་བསྡད་ཡོད་རེད། ད་ང་ཚོ་ག་རེ་ཆགས་འདུག་ཟེར་དུས་གོས་ཀྱིས་ཡར་འཐེན། སྤྱོད་པས་མར་འཐེན་བྱས། ད་ང་ཚོ་ཁམས་པའི་གཏམ་དཔེ་ལ་གཅིག་ཡོད་རེད་པ། གོས་ལྷ་རེད། མི་འདྲེ་རེད་ཟེར་ཡག་ཡོད་རེད་པ། འོ་དེ་རེད་ད། ང་ཚོ་དགོངས་པ་ཡག་པོ་ཞིག་བཞེས་ད། སྔོན་མ་ང་ཚོ་རུ་ཁག་སྒང་ལ་རེད། སྒེར་སོ་འགྲོ་འདུག་པ་རེད། ལུང་པའི་ནང་གི་མི་གང་ག་འཆམ་པོ་ཞེ་པོ་ཅིག་པ། ད་དེ་རིང་ཁ་སང་ཐབས་སྡུག་ཞེ་པོ་ཆགས་འདུག་ད། ད་དེ་ག་རེ་ཆགས་འདུག་ང་ཚོ་དགོངས་པ་བཞེས་ད། དངུལ་འབེལ་ཕྱིན་འདུག་བཟོ་ཡུལ་དུ་འབེལ་ཕྱིན་འདུག་གོས་ལོག་ཡར་ཕྱིན་འདུག་ཁང་པ་མཐོ་རུ་ཕྱིན་པ་རེད། སྐར་ཆ་དོད་རུ་ཕྱིན་པ་རེད། ཡར་ཕྱིན་པ་རེད་དེ། ད་དུང་གཅིག་སེམས་ན་ཚ་རེད། མི་སྡུག་རེད། ཁ་མང་རེད། མ་འཆམ་པ་ཚ་རེད། ཐ་ན་གཞན་པ་ཕར་བཞག་ནས་སྤུན་ཀྱག་གི་དཀྱིལ་ལ་ཅིག་འཆམ་པ་ཞིག་མང་པོ་མཐོང་ཡོད་ཡ། ག་རེ་ལས་སོང་། ང་ཚོ་དགོངས་པ་ཡག་པོ་ཞིག་བཞེས་ད། སེམས་ཟེར་སྐད་དེ་ད། ང་ཚོ་རྣམ་ཤེས་ཟེར་སེམས་ཟེར་གཅིག་འདུག་བ། འོ་དེ་ལན་འདི་ཡོད་རེད། དེ་སོང་ད་ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཁྱོད་རང་ཆོས་བྱེད་དགོས་ཡག་གནས་ཚུལ་ག་རེ་བྱས་ནས་དྲི་བ་གཉིས་པ་དེ་དྲིས་ཡིན་པ་ཁ་ཐུག་ལ་ཡ། ཨ་ནི་ང་སྐྱིད་པོ་དགོས་ཀྱི་ཡོད་ཙང་ཆོས་བྱེད་ཀྱི་ཡོད་ཟེར་ནས་སྐད་ཆ་དེ་རེད། སྡུག་པོ་དགོས་ཀྱི་མི་འདུག་ཨ་ནི་ང་ཆོས་བྱེད་ཀྱི་ཡོད་ཟེར་ནས་སྐད་ཆ་དེ་རེད། བསམ་བློ་དེ་ཚུར་ཡར་རྒྱས་བཏང་ཐུབ་པ་ཅིག་དང་བསམ་བློ་དེ་ཚུར་བཅོས་བསྒྱུར་བྱེད་ཐུབ་སོང་ང་སྐྱིད་པོ་ཡོང་གི་རེད། ང་ཡག་པོ་ཡོང་གི་རེད། ང་ད་ལྟ་མ་སྐྱིད་པོ་ཡོང་ཡག་དེ་ག་གང་བསམ་བློ་ཡག་པོ་གཏོང་མ་ཐུབ་པ་སོང་ཙང་། ང་གོས་ལོག་ཡག་པོ་གོན་འདོད་ཡོད་རེད། ཟ་རྒྱུ་ཡག་པོ་ཡོད་རེད། ཁང་པ་ཡག་པོ་ཡོད་རེད་དེ། བསམ་བློ་དེ་ཡག་པོ་ཞིག་རྩ་བ་ཉིད་ནས་གཏོང་མ་ཐུབ་པ་སོང་ཙང་ཨ་ནི་ང་བདེ་སྐྱིད་མི་འདུག་རྩ་བ་ཉིད་ནས་མི་འདུག་ག་ཁང་པ་དཔེ་སྔོན་མ་དང་བསྡུར་ན་ནི་དཔེ་ཕོ་བྲང་སུ་ཞིག་རྒྱབ། དཀར་ཆ་དོད་པ་ཅིག་ཡོད་རེད། ཨ་མོ། ཁོང་ཏོག་ཙམ་ཡག་ག་ཅིག་རེད། ཡག་པོ་ཞེ་པོ་ཅིག་རྒྱབ། ཡི་གེ་ཉལ་དུས་ཉིད་ཀྱི་སྦྱིན་བདག་འདི་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ། མཚན་ཐོ་མཚན་གང་གཉིད་མ་ཁུག་པར་སྡོད་མཁན། དབུགས་རིང་རང་དབུགས་རིང་བཏང་བྱས་སྡོད་མཁན་ཅིག་ད་ལྟ་ཟེར་ནས་རོགས་པས་ཇ་བླུག་ག་ཟེར་ན་ལས་ཁྱེད་རང་འཐུང་ཟེར་སྙིང་སོར་བཤད་སྡོད་མཁན་ཆགས་ཤིང་། ཨ་ནི་མི་འདུག་ཨ། ལྟ་སུ་འདི་སུ་ཅེས་མི་འདུག་ཨ། ང་ཚོ་དགོངས་པ་ཡག་པོ་བཞེས་ཨ། ང་ཚོ་དཔལ་འབྱོར་གྱི་དོན་དག་ལ་རྒྱུག་སྡོད་ཡ་དེ་དང་ང་ཚོས་ཨ་ཕོ་རྒྱག་གི་ཡོད་རེད། དངུལ་བསགས་ཀྱི་ཡོད་རེད། དོ་མི་ཨ་ཕོ་དོན་དག་དང་དོ་ག་ས་ག་ལ་ང་ཚོ་མང་པོ་ཞེ་པོ་རྒྱུག་བསྡད་ཀྱི་ཡོད་རེད། དེ་གས་རྒྱུག་བྱས་ཧུར་ཐག་པ་ཐག་བྱས་ནས་དཔེ་བ་རེ་འདི་རེ་ས་རེ་རྡོ་རེ་བྱས་ནས་རྒྱུག་སྡོད་ཡ་དམིགས་ཡུལ་གཅིག་རང་ཡོད་དེ་འདོད་དེ། ང་ཚོ་འགྲོ་བ་མི་སྐྱིད་པོ་ཡོང་ཡ་ཐབས་ཤེས་ལ་བྱེད་ཀྱི་ཡོད་རེད་ད། ཁོས་ང་ཚོའི་ཞབས་འདེགས་བྱེད་དགོས་ཀྱི་ཡོད་རེད། ང་ཞབས་འདེགས་ཞུ་དགོས་ཀྱི་ཡོད་རེད། དཔལ་འབྱོར་ཧུར་ཐག་པ་ཐག་བསགས་རྗེས་དཔལ་འབྱོར་གྱིས་ག་རེ་བྱེད་དགོས་རེད། ང་ཚོའི་ཁྱིམ་ཚང་ནང་ལ་ཡོད་དེ་འདོད་ཀྱི་རྒྱུ་ཅ་ལག་དེ་གས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན། ང་སྐྱིད་པོ་ཡོང་ཡག་གི་ཆེད་དུ་ཁོས་ང་ཞབས་འདེགས་ཞུ་དགོས་ཀྱི་ཡོད་རེད། མདོར་བསྡུས་ནས་བཤད་སོང་ན་ང་དེ་བེད་སྤྱོད་གཏོང་མཁན་གྱི་སོ་ཅིག་སྐྱིད་པོ་འདོད་མཁན་གྱི་སོ་ཅིག་ཁོ་ངའི་ཞབས་ཞུ་བའི་སོ་དེ། ངའི་མ་བྱན་སོ་དེ་རེད། དེ་རིང་ཁ་སང་ང་ཚོ་དཔེ་དངུལ་ལ་གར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 ་ཕྱིན་སེམས་ནང་གི་ཅིག་ད་རྒྱུ་ལ་ཆགས་པའི་ཆགས་པ་ཟེར་ནས་མི་འདུག་དེ་ཆེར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 ་དུས་དུས་དུ་དེ་མགོ་རྟིང་ལོག་རྗེས་དཔལ་འབྱོར་དེ་སྦྱིན་བདག་གི་སོ་ཆགས། ང་ཚོ་དེའི་གཡོག་པོའི་སོར་ཆགས་རྗེས་ཁོ་ཕར་ཞབས་འདེགས་ཞུ་ཡག་ག་ལ་སླེབས་འདུག་ག་དཔེ་མགོ་རྟིང་ལོག་ཏུ་མ་ལོག་མ་ལ་ལོག་རྗེས་དེ་འདྲས་ཀྱི་རྐྱེན་བྱས་རྗེས་ཨ་ནི་ང་ཚོ་ཕ་མ་སྤུན་ཀྱག་གི་བར་ལ་ལས་སྒོར་མོ་གཅིག་གི་གནད་དོན་ལ་ཐུག་འདུག་དང་ཨ་ནི་ང་ཚོ་གདོང་ནག་པོ་དེ་ནས་རྒྱག་གི་འདུག་ཕ་མ་སྤུན་ཀྱག་རྒན་གཞོན་བུ་མོ་རྒན་གཞོན་གྱི་བར་ལ་ལས་ཆ་མིན་ལས་དང་དངུལ་དང་དེ་འདྲས་ཀྱི་གནས་ཚུལ་ལ་ཐུག་གི་མི་འདུག་ན་ཨ་ནི་ཨ་ཅག་དང་འོ་མ་རེད། དངུལ་གྱི་གནས་ཚུལ་ལ་ཐུག་གི་འདུག་ན་ཨ་ནི་ཨ་ཅག་དང་འོ་མ་ཞིག་ཡོད་མ་རེད། ཨ་ནི་གདོང་ནག་པོ་བྱས་རྩིས་རྒྱག་གང་ལེན་ཡོང་གི་འདུག་ག་འདི་འདི་ནས་མ་བྱུང་མ་རེད་བ། སེམས་ཀྱི་ནང་ནས་མ་བྱུང་མ་རེད་བ། དངངས་སྐྲག་ཚ་དྲགས་ནས་འདོད་པ་ཚ་དྲགས་ནས་ཐིག་མ་སྐྱིད་པོ་བཟོ་གི་བསྡད་ཀྱི་ཡོད་རེད། བྱས་ཙང་ང་འདོད་པ་ཆུང་ཆུང་སོང་ང་ཚོ་འདི་དགོངས་པ་བཞེས་ཁྱེད་རྣམ་པ་མ་འཁྲུག་པ་བྱེད་ཤོག་གོ་བ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལ་ཡང་འདོད་ཆུང་ཆོག་ཤེས་ཀྱི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། འདོད་པ་ཆུང་ཆུང་བྱེད་དགོས་རེད། ཆོག་ཤེས་པ་བྱེད་དགོས་རེད་ཞེས་ནས་དེ་འདྲའི་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། འདོད་ཆུང་ཆོག་ཤེས་ཟེར་ཡ་དེ་ཡང་དེ་རིང་ཁ་སང་ང་ཚོ་རྩོམ་བྲིས་མཁན་དེ་འདྲ་གིས་དེ་འདྲ་བྲིས་བསྡད་ཀྱི་འདུག་མི་གོང་མ་ཚོས་དེ་འདྲ་གིས་འདོད་ཆུང་ཆོག་ཤེས་ཟེར་དུས་ང་ཚོ་ཟ་རྒྱུ་དགོས་མ་རེད། འཐུང་རྒྱུ་དགོས་མ་རེད། དཔལ་འབྱོར་དགོས་མ་རེད། དེ་ཟེར་གྱི་ཡོད་མ་རེད་ད། དེ་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། དགོས་རེད་ཡིན་ཟེར་གྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་དཔལ་འབྱོར་བསགས་དགོས་མ་རེད། དཔལ་འབྱོར་སྒྲུབ་དགོས་མ་རེད། དངུལ་དགོས་མ་རེད། ཁང་པ་དགོས་མ་རེད། ཟ་རྒྱུ་འཐུང་རྒྱུ་དགོས་མ་རེད་ཟེར་མཁན་དེ་མ་རེད་ད། དགོས་རེད་ཟེར་མཁན་དེ་རེད། རེད་དེ། དངུལ་ཆེད་དུ་གཅིག་ཕ་མ་སྤུན་ཀྱག་རྒན་གཞོན་ལུང་པ་གཅིག་པ་གྲོང་པ་ཡས་མས་གང་ག་དཔེ་མོ་བཤད་བྱས་གང་ལྟར་ང་དངུལ་བྱུང་ཚར་བའི་གཞུག་གུ་གཞན་དག་སུ་གང་མོ། ལས་རྒྱུ་འབྲས་དཀོན་མཆོག་གསུམ་ཕ་མ་སྤུན་ཀྱག་གྲོང་པ་ཡས་མས་རྒན་གཞོན་ག་གེ་མོ། གང་ལྟར་དངུལ་དགོས་ན་ཡིན་ན་ད་ག་རང་ཡིན། དངུལ་བྱུང་ན་གཞན་དག་ག་གེ་ཅིག་མི་དགོས་ཟེར། འོ་དེ་འདྲས་ཀྱི་ཅིག་ད་རྔམ་སྐྲག་ཚ་པོ་དེ་དང་ཧམ་པ་ཚ་པོ་དེ་མ་བྱེད་ཟེར་གྱི་རེད། ང་ཚོ་དངུལ་དགོས་མ་ཅེས་གསུང་གི་ཡོད་མ་རེད། ང་ཚོ་དཔེ་ཆ་ནང་ལ་དགོས་གསུང་གི་ཡོད་རེད། ང་ཚོ་མི་ཚེ་རིང་པོ་སྡོད་དགོས་རེད་པ། དངུལ་མེད་ན་ང་ཚོ་ག་འདྲས་འཚོ་བ་སྐྱེལ་དགོས་རེད། ང་ཚོ་ག་འདྲས་གསོན་པོ་སྡོད་དགོས་རེད། ང་ཚོ་ཟ་རྒྱུ་འཐུང་རྒྱུ་དགོས་རེད་པ། ང་ཚོ་དཔེ་ཆ་ནང་ལ་ཡང་ཟ་ཁང་ཟིན་མཁན་གྱི་མིས་ཟ་ཁང་ཟིན་དགོས་རེད། ཚོང་ཁང་ཟིན་མཁན་གྱིས་ཚོང་ཁང་ཟིན་དགོས་རེད། འབྲོག་པས་འབྲོག་ལས་བྱེད་དགོས་རེད། ཞིང་པས་ཞིང་ལས་བྱེད་དགོས་རེད། དེ་ཚོ་བྱེད་དགོས་རེད། ང་ཚོ་དཔེ་ཆ་ནང་དེ་བཤད་བསྡད་ཀྱི་ཡོད་རེད། བྱེད་དགོས་ཀྱི་རེད། ང་ཚོ་འབྲོག་པ་འདྲ་མ་འདྲ་གཅིག་ཡོད་དུ་འཇོག་དེ་དང་ཞིང་པ་འདྲ་མ་འདྲ་གཅིག་ཡོད་དུ་འཇོག་དེ་ང་ཚོ་བོད་ཀྱི་ཁྱད་ཆོས་རེད། ཁང་པ་མཐོན་པོ་འདྲ་མ་འདྲ་གཅིག་བྱས་མ་ཟེར་དེ་འཛམ་བུ་གླིང་ས་ཆ་གང་ག་ཡོད་རེད། དེ་ང་ཚོ་ཧ་ལས་ཡག་ས་གང་ཡོད་མ་རེད། ག་ས་ག་ལ་ཡོད་རེད་དེ། ད་ང་ཚོ་འབྲོག་པ་གཅིག་འཚོ་བ་འདྲ་མ་འདྲ་ཞིང་པའི་འཚོ་བ་འདྲ་མ་འདྲ་གཅིག་ཡོད་དུ་འཇོག་དེ་དེ་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་སུ་གཅིག་ཆགས་བསྡད་ཡོད་རེད་པ། དེ་ང་ཚོས་དགོས་བསྡད་ཡོད་རེད། ད་ཡིན་ན་ཡང་ནམ་རྒྱུན་དུས་རྒྱུན་དུ་ང་ཚོ་དངུལ་ལ་དགའ་སྣང་བྱེད་ཐུབ་ཡ་ཞིག་ད་དངུལ་ལ་གཅིག་ཤིང་གཅིག་ད་དེ་བྱུང་ན་ཨ་ནི་གཞན་དག་ག་གེ་མི་དགོས་ཟེར་ཡག་གི་གཅིག་བསམ་ཚུལ་ཧམ་པ་ཚ་པོ་ད་ཉེན་ཁ་ལྗིད་པོ་ད་ད་ང་གཅིག་པོ་ལ་མ་གཏོགས་གཞན་དག་སུ་གང་ལ་མི་དགོས་ཟེར་ཡག་གི་དེ་འདྲ་གི་བསམ་ཚུལ་རེ་གཅིག་ཡོང་བསྡད་ཀྱི་འདུག་ག་འོ་དེ་འཕྲལ་གི་དེ་མི་འགྲིག་ཟེར་ཡོད་རེད་ད། ད་ང་ཚོ་དྲི་བ་གཉིས་པ་དེ་རྡོག་རྡོག་ཞིག་ཟིན་ཤེས་པ་བྱེད་ཤོག་ཨ། ཁྱེད་ཚོ་འཐོར་མ་འགྲོ་བ་བྱེད་ཤོག་ཨ། སེམས་ནང་ལ་ཚིག་རྡོག་རྡོག་རེ་བཞག་པར་ཅེས་ཉམས་མ་ཐུབ་བྱས། དཔེ་འཐོར། ཐི་སིང་པི་སིང་རེ་བྱེད། དོན་དུ་མར་སླེབས་ཚར་ནས་ཁོ་ཚོ་ནང་མི་ཚོས་སྐད་ཆ་དྲིས་སོང་ན་དེ་རིང་རྒན་ལགས་ག་རེ་གསུངས་སོང་ཟེར་གྱི་འདུག་ན། ད་གཅིག་བཤད་སོང་ཟེར་བཤད་ཡ་ད་ཆུ་ཚོད་དང་པོ་ནས་འགོ་བཙུགས་བྱས། བཤད་སོང་ཟེར་ད་གང་ཤེས་ད་མང་ང་བཤད་ཨ་སྐྱིད་དོ་རྒྱལ་མོ་ཞིག་བླངས་སོང་བྱས། ད་ག་རེ་གེ་གེ། ད་ཅི་ཉག་རོ་རྡོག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 ་འདྲ་ཏིག་ཏིག་ཟེར་ཉག་བྱས་ཨ་ནི་སང་ཉིན་གནངས་ཉིན་ནས་མར་མི་ཚེ་སྐྱེལ་ཡ་ནང་ལ་ཡ། ཨོ་འདྲ་བྱེད་དགོས་ཀྱི་འདུག་ག་ཕི་འདྲ་བྱེད་དགོས་ཀྱི་འདུག་ག་དེ་སུ་ང་ཚོས་བསམ་བཏང་དགོས་ཀྱི་ཡོད་རེད། ད་དྲི་བ་གཉིས་པ་འདི་ཡིན་ད། དྲི་བ་གཉིས་པ་འདི། ང་ཚོ་ག་རེའི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད། ཆོས་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཡིན་པ་ཟེར་གྱི་འདུག་ན། ང་མ་སྐྱིད་པ་བཟོ་མཁན་དེ་སེམས་ཀྱི་མ་སྐྱིད་པ་བཟོ་གི་འདུག་ཞེས་སྐད་ཆ་དེ་རེད་ད། ང་ཚོ་ནང་པ་སངས་རྒྱས་ཟེར་གྱི་འདུག་ག་ཕྱི་ལོགས་འདི་ལ། ལུས་ཀྱི་ཐོག་ནས་ང་མ་སྐྱིད་པ་དེ་ལག་པས་བཟོས་ཆོག་ང་མ་སྐྱིད་པ་དེ་རྐང་པས་བཟོས་ཆོག་ཞེས་འདི་འདྲ་མེད་པ་བྱས། ནང་པ་སངས་རྒྱས་པ་སུ་དང་ནང་སེམས་ཀྱི་ཆ་ནས་སྐྱིད་མ་སྐྱིད་ཀྱི་འགྲེལ་བཤད་རྒྱབ་སྡོད་མཁན། སྐྱིད་མ་སྐྱིད་ཀྱི་ཅིག་བཤད་པ་བཏང་སྡོད་མཁན། འོ་ད་དེ་འདྲ་ཅིག་ལ་ཡང་ནང་པ་སངས་རྒྱས་པ་ཟེར་གྱི་ཡོད་རེད། ནང་སེམས་ཀྱི་གནས་སྟངས་གཅིག་གི་སྟེང་ནས་དང་། སེམས་ལ་བསྒྱུར་བཅོས་དང་སེམས་ལ་བཀོད་པ་བཏང་ནས། དེ་འདྲའི་གི་ཐོག་ནས་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ཐབས་བསྟེན་སྡོད་མཁན་ཅིག་ལ་ཡང་ནང་པ་སངས་རྒྱས་པ་ཟེར་སྐད་ཆ་དེ་རེད་པ། ད་ང་སྐྱིད་པོ་དགོས་ཀྱི་ཡོད་ཙང་ཨ་ནི་ང་ཆོས་བྱེད་ཀྱི་ཡོད། མ་སྐྱིད་པ་གང་ག་སུས་བཟོས་ཡོང་གི་འདུག་ཟེར། མ་སྐྱིད་པ་གང་ག་སེམས་ཀྱིས་བཟོས་ཡོང་གི་འདུག་ང་ཚོ་དགོངས་པ་བཞེས་ཨ། མ་སྐྱིད་པ་གང་ག་སེམས་ཀྱིས་བཟོས་ཡོང་གི་འདུག་ཟེར་ལབ་ཡ་འདྲ་དང་བསམ་བློ་བཏང་ཚད་ལོ་གང་ང་ཚོས་ཕར་སྤང་དགོས་ཀྱི་ཡོད་རེད་པས། ཕར་མེད་པ་བཟོ་དགོས་ཟེར་དེ་འདྲ་བྱེད་དགོས་ཡ་ཟེར་མཁན་ཡོད་མ་རེད། བསམ་བློ་ཁག་ཅིག་ང་ཚོ་ངེས་པར་དུ་བཏང་དགོས་ཡ་དེ་འདྲ་ཡོད་རེད་ཡ། ཕར་གཡུག་མི་དགོས་བྱས་ཚུར་སྒྲུག་དགོས་ཡ་དེ་འདྲ་བསམ་བློ་ཡག་པོ་དེ་འདྲ་ཁག་ཅིག་ཡོད་རེད། སེམས་ཀྱི་ནང་ལ་ཡང་འདི་འདྲ་ཞིག་སྐྱེས་ཡོང་པ་ཡིན་ན་མ་སྐྱིད་པ་བཟོ་གི་འདུག་འདི་འདྲ་ཞིག་སྐྱེས་ཡོང་པ་ཡིན་ན་མ་སྐྱིད་པ་བཟོ་གི་མི་འདུག་ཟེར་ཡག་གི་སྐྱིད་མ་སྐྱིད་པ་ཡང་སྐད་ཆ་རེ་ཅིག་ཡོང་བསྡད་ཀྱི་འདུག་ག་ད་དེའི་ཐད་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད་ད། འོ་དེ་ཡིན་ད།